བཀྲ་ཤིས་བདེ་ལེགས། དེ་རིང་ང་ཚོའི་སློབ་ཚན་ནི་ཕོ་ནིག་སི་གི་བརྙན་འཕྲིན་གཉིས་པ་འདི་ད་ལྟ་ཝོ་ཝེལ། ཝོ་ཝེལ་གྱི་ཤོརཊ་སའུནཌ་དང་ལོང་སའུནཌ་ལབ་ད། ཝོ་ཝེལ་གྱི་ནི་དབྱངས་ཀྱི་སྒྲ་ཐུང་བ་དང་རིང་བ་ལབ་ནི། ཤོརཊ་སའུནཌ་ལབ་དུས་སྒྲ་ཐུང་བ་དེ་བྱས། ལོང་སའུནཌ་ལབ་དུས་ཙམ་སྒྲ་རིང་བ་དེ་བྱས་འདུག་ད་ང་ཚོ་གི་ཤོརཊ་སའུནཌ་ད་ལྟ་ག་དུས་ནི་སྒྲ་ལབ་དེ་སྒྲ་ཡི་སྒྲ་ཚིག་གཅིག་སྒྲ་གདངས་གཅིག་དཔེ་ཆ་བཞག་ན་འོ་འདི་ལ་སི་ལེ་བལ་ལབ་ར། སི་ལེ་བལ་གཅིག་དེ་ག་འདྲས་ག་འདྲས་གྲུབ་དགོས་ལབ་པ་ཡིན་ན། ཨ་ནི་དབྱངས་དང་གསལ་བྱེད་གཉིས་འདུས་ནས་ཨ་ནི་ང་ཚོ་སི་ལེ་བལ་གཅིག་གྲུབ་ཐུབ་ཡོད་རེད། ཨ་ནི་ད་འདི་ནང་སྟོན་པ་ནང་བཞིན་འདི་ལ་consonant plus vowel ལབ་བྲིས་འདུག་ཀོན་སོ་ནེནཊ་དང་ཨ་ནི་ཝོ་ཝེལ་གཉིས་བསྡོམས་པ་ཡིན་ན་ང་ཚོ་སྒྲ་ཚིག་གཅིག་ཆགས་འགྲོ་ཡོད་ར། ད་སྒྲ་ཚིག་མ་ཉན་སྔོན་ནས་ང་ཚོ་གིས་འདི་སློབ་ངོ་སྤྲོད་མ་བྱེད་སྔོན་ནས་སྤྱིར་བཏང་ཁ་ཡི་ད་ང་ཚོ་ག་ལབ་དགོས་རེད། ཨིན་ཇི་ཡི་གེ་གི་སྒྲ་སྟོན་ཚུལ་གྱི་ཁའི་འགུལ་སྐྱོད་བྱེད་སྟངས་འདི་དཔེ་ནང་ལོགས་ལ་དཔེ་རིས་ནང་སྟོན་བཞག་ར། དཔེ་ཆ་བཞག་ན། ཨ། ཨེ། ཨི། དེ་དུས་ཁ་འདི་གང་ཚ་འདུག་བཞིན་ད་ང་ཆགས་ཡོད་དོ། ཨོ་བྱས། ཁི། ཌི། ན། སི། ཊི། ཀསི། ཡི། ཛི། དེ་ཚོ་ཚང་མ་ཨ་ནི་ཁ་ཡི་བཀོད་དབྱིབས་འདི་འདྲ་ཆགས་བསྡད་ཡོད་རེད། ག་ཁི། འདི་དོ། ལ། ལྕེ་འདི་ཡ་རྐན་ལ་འདི་ཞིག་ཐུག་པ་བྱས་ལ་ལ་ལབ་ནི། བ། མ། ཕ་ལབ་དུས་ཨ་ནི་མཆུ་ཏོ་གཉིས་འདུག་བཞིན་སྦྱར་དགོས་པ་བྱས་ཡོད་རེད། དེ་ནས། འདི་གཉིས་ཀ་ལོ་ནི་སོ་འདི་གི་ནི་མཆུ་ཏོ་འོག་མ་འདི་འདི་བཞིན་མར་མནན་ནས་ནི་སྒྲ་གཏོང་བ་ཅིག་དབུགས་འདི་ཕྱི་ལ་བཏང་བ་ཅིག་བྱས་ཡོད་རེད། ཨི། ཁི། ཨི། ཨེ། ཨི། ཨི་ལབ་ལེ་ར། ཊ་དང་ཧ་གཉིས་མཉམ་ཡོད་ན་ཐ། སི་དང་ཨེཆ་མཉམ་དུ་སྦྱར་བ་ཡིན་ན་ག་ཆགས་ཡོད་རེད། ཆ། ཇ། ཤ། ཆ། ཇ། ཤ། ཐ། ཨ། ཁ། ཁ། བ། ཁ། བ། འོ་ཞིག་ནི་ད་ང་ཚོ་སྒྲ་གདངས་འདི་སོ་སོའི་གི་མཆུ་ཏོ་ཨེ་འདྲ་འདྲ་ཅིག་སླེབས་དགོས་པ་བྱས་ཡོད་ར། ད་དེ་ནས་ད་དབྱངས་ད་ལྟ་ཝོ་ཝེལ་འདི་ཚོ་གི་ནི་སྒྲ་འགྲོ་སྟངས་དེ་ཨ་ནི་གཉིས་ཐོག་ནས་ཤེས་ཀྱི་རེད། སྒྲ་ཐུང་བ་དེ་དང་ཨ་ནི་སྒྲ་རིང་བ་དེ་ཤེས་ཀྱི་ར། སྒྲ་ཐུང་བ་དེ་ལ་ང་ཚོ་གི་ཤོརཊ་ཝོ་ཝེལ་ལབ་ཡོད་རེད། ཤོརཊ་ཝོ་ཝེལ་ལབ་དུས་སྒྲ་ཐུང་བ་དེ་བྱས། ཨ་ནི་ལོང་ཝོ་ཝེལ་ལབ་དུས་སྒྲ་རིང་བ་དེ། དབྱངས་ཀྱི་སྒྲ་རིང་བ་དེ་བྱས་ཡོད་ར། ད་ང་ཚོས་སྒྲ་ཐུང་བ་ལབ་དུས་ཙམ་ལ། ཨ། ཨེ། ཨི། ཨོ། ཨ། ཨ། ཨེ། ཨི། ཨོ། ཨ། ད་འདི་ག་ལ་ང་ཚོས་བ་རི་བ་རི་འགྲོ་གི་ཡིན་ར། དཔེ་མཚོན། དང་པོ་ཡིན་ན་ཨ་ལབ་དེ་འདྲ་ར། ད་ང་ཚོ་ཝོ་ཝེལ་ཨེ། ཝོ་ཝེལ་ཨེ་ལ་སྒྲ་གཉིས་ཡོད་ར། གཅིག་འདི་ག་རང་སྒྲ་རིང་བ་འདི་ཨེ་ལབ་དེ་བྱས་ཡོད་ར། སྒྲ་ནི་ཐུང་བ་འདི་ཨ་ལབ་དེ་བྱས་ཡོད་ར། ད་ང་ཚོ་སྒྲ་ཐུང་བ་གི་དཔེ་མཚོན་དཔེ་ཆ་བཞག་ན། ཨེ་པལ། ཨེ་ལབ་ལི་དོ། ཨེ། ཨེ་པལ། ཨེ་པལ་ལབ་དུས་ཨེ་ལབ་ལི་དོ། འོ་འདི་ང་ཚོ་ཀུ་ཤུ་ལབ་དེ་བྱས་ཡོད་ར། ཨེནཊ། ཨེ་ལབ་ལི་དོ་ཡང་། ཨེནཊ། ཨེནཊ་ལབ་དུས་གྲོག་མ་ལབ་ཡོད་ར། ཁེཊ། ཨེ་ལབ་ལི་དོ་ཡང་། ད་འདིའི་ནང་ལོགས་ལ་ང་ཚོ་གི་ཨེ་པལ་དང་ཨེནཊ་འདི་ནི་ཨེ་གི་སྒྲ་དང་པོ་འདི་ཡི་གེ་དང་པོ་གི་ཚིག་གི་ཡི་གེ་དང་པོ་འདི་སྒྲ་ཁོ་རང་ཨ་ནི་ཨེ་ལབ་ལི་དོ། ད་ལྟ་ཚིག་གི་ནི་བར་ལ་ཡིག་འབྲུ་དཀྱིལ་མ་འདི་ང་ཚོ་ག་ཆགས་ཡོད་དོ། ད་ལྟ་དེ་ལ་དབྱངས་འདི་འདུག་ཨ། འདི་དེ་ནི་ཡིག་འབྲུ་དང་པོ་འདི་ཁོ་རང་དབྱངས་ཡིན་རྒྱུ་དང་འདི་དེ་ཡིག་འབྲུ་དཀྱིལ་མ་ལ་ཡོད་རྒྱུ་གི་དབྱངས་ཡིན་ནི་སྒྲ་ཚང་མ་ལ་གཅིག་པ་རེད། ད་སྒྲ་ཐུང་བ་ཆགས་དོ། Apple, ant, cat. Apple, ant, cat. ཞི་མི་ལབ་ཡོད་ར། ཁེཊ་ལབ་དུས། ད་སྒྲ་རིང་བ་འདི་ག་རེ། ཨ་ནི་ཨེ་ལབ་དེ་ལི་ཡོད་རེད། ཨེ། འོ་འདི་ལ་ང་ཚོ་གི་ཨེ་པི་རིལ། ཨེ་པི་རིལ། Date, rate. ཨེ་པི་རིལ་ནི་ང་ཚོ་སྤྱི་ཟླ་བཞི་པ་དེ་ཆགས་བསྡད་ཡོད་ར། ཨ་ནི་སྤྱི་ཟླ་བཞི་པ་ལ་ཨེ་པི་རིལ་ལབ་ཡོད་རེད། ཌེཊ་ལབ་དུས་ཙམ་ལ་ང་ཚོས་ཚེས་གྲངས་ལབ་ཡོད་ར། རེ་ཊི་ལབ་ན་ང་ཚོ་གི་ནི་གོང་ཚད་ལབ་ཚད་ལབ་དེ་ལབ་ཡོད་ར། ད་སྒྲ་གཉིས་པ་དེ་ཨེ། ཨེ་ལབ་དུས་ཙམ་ལ་ཨ་ནི་དབྱངས་ད་ནང་ང་ཚོ་ཝོ་ཝེལ་ཨི་ཨེ། དཔེ་ཆ་བཞག་ན་ཨ་ནི་འདི་གི་སྒྲ་ཐུང་བ་དེ་དཔེ་མཚོན་སྒོ་ང་ལ་ང་ཚོ་གི་ཨེག། ཨེག་ལབ་དུས་ཨེ་ལབ་ལི་དོ། ཨེག། གེཊ། པེཊ། གེཊ་ལབ་ན་རག་པ་ལབ་ཡོད་ར། པེཊ་ལབ་ན་ཨ་ནི་ང་ཚོ་གི་སོ་སོའི་ཁྱིམ་ལ་ཉར་གི་ད་སེམས་ཅན་དེ་ཆུང་ཆུང་འདྲ་དང་འོ་ཚོ་ལ་པེཊ་ལབ་ཡོད་ར། ཨེག། གེཊ། པེཊ། ད་སྒྲ་རིང་བ་འདི་ཨི་ལབ་ནི་སྒྲ། ཨི་གྷི་རེཊ། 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 ཕིཊ། ཨི་གྷི་རེཊ་ལབ་ན་བྱ་གཅིག་གི་རིགས་རེད་ར། ད་ནང་ང་ཚོ་བ་ཕྱུགས་དང་ནི་ད་སྒོ་ཕྱུགས་སེམས་ཅན་མཉམ་དུ་འགྲོ་བསྡད་མཁན་གྱི་བྱ་དཀར་པོ་ཅིག་ད་འོ་དེ་ལ་ཨི་གྷི་རེཊ་ལབ་ཡོད་ར། ཨ་ནི་རྐང་པ་ལ་ང་ཚོ་གི་ཕིཊ། feet, deed ལབ་དུས་ཙམ་ལ་སྒྲ་ག་རེ་སླེབས་འདུག་ཨི་གི་སྒྲ་དེ་སླེབས་འདུག་འོ་དེ་སྒྲ་རིང་བ་དེ་ཆགས་ཡོད་རེད། སྒྲ་ཐུང་བ་དེ་ཨེག་ཨེ་ལབ་དེ་སླེབས་ཡོད། ཨེ་ཨེ་ལབ་དུས་ཙམ་ལ་སྒྲ་དེ་སླེབས་ཡོད་ར། དེ་ནས་ད་ང་ཚོ་སྒྲ་ཨི་ཨི། དེ་སྒྲ་ཐུང་བ་དེ་བྱས། སྒྲ་རིང་བ་དེ་ཨ་ནི་ཨའི། ད་སྒྲ་ཐུང་བ་ལ་དཔེ་མཚོན། པ་ཨི་ཊི་པིཊ། ཁ་ཨི་ཊི་ཁིཊ། ས་ཨི་ཊི་སིཊ། པིཊ་ཁིཊ་སིཊ། པིཊ་ལབ་ན་ང་ཚོ་ཀོང་དོང་དེ་འདྲ་ལབ་ཡོད་རེད། ཁིཊ་ལབ་ན་སྤུ་གུ་ཆུང་ཆུང་དང་བྱིས་པ་ལབ་ཡོད་ར། སིཊ་ལབ་ན་བསྡད་པ། ད་སྒྲ་རིང་བ་དེ་ཨ་ནི་ཨའི་ལབ་ནི་ཡོད་ར། པྲའིསི། པྲའིསི་ལབ་ན་གོང་ཚད། པི་པ་ར་ཨའི་པྲའི་སི། པྲའིསི། པྲའིསི། ད་འདི་ང་ཚོ་ནམ་རྒྱུན་སྒྲ་འདི་ཁ་ལ་ལོག་ཡོད་རེད། ཡིན་ན་ཡང་ཁ་ལ་ཨི་སྦྱར་ཡོང་དུས་ཁོ་གི་སྒྲ་དེ་སི་ལ་ཆགས་འགྲོ་ཡོད་ར། ནི་པྲའིསི། པྲའིསི། ན་ཨའི་ནི་ནའིན། ནའིན། ནའིན། ཌ་ཨ་ནི་ཌའིན། ནའིན་ལབ་དུས་ཙམ་ལ་ག་རེ་ལབ་ན་ང་ཚོ་གྲངས་ཀ་དགུ་དེ་བྱས། ཌའིན་ལབ་ན་དགོང་དག་མཚན་གྱི་ཁ་ལག་དེ་བྱས་པ་ར། མཚན་མོ་ང་ཚོ་གི་ཕྱི་དྲོ་ཁ་ལག་དེ་ལ་ཌའིན་ལབ་ར། ཁ་ལག་ཟ་ས། ཕྱི་དྲོ་ཁ་ལག་ཟ་བ་ལ་ཌའིན་ལབ་ར། དེ་ནས་དབྱངས་ཨོ། དབྱངས་ཨོ་གི་སྒྲ་ཐུང་བ་འདི་ཨ་ལབ་བྱས་རེད། གཞན་པ་འདི་ཨོ་ལབ་ལབ་ར། སྒྲ་ཐུང་བ་འདི་ཨ་བྱས་ཨ། ཨོ། ཨ། ཨོ། ད་འདི་དཔེ་ཆ་བཞག་ན་པ་ཨ་ཊ་པཊ། ད་འདི་ལ་པ་ཨོ་ཊ་པུཊ། པཊ། པཊ། ཧཊ། ཨ། པཊ། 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 པོཊ། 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 པཊ། པོཊ། པ་ཨོ་ཊ་པོཊ། ཧ་ཨོ་ཊ་ཧོཊ། ཧཊ། པཊ། ཨ། ནི་དབྱངས་ད་ལྟ་ཝ་ཝལ་ནི་ཨོ། དེ་ནི་སྒྲ་གདངས་ཐུང་བ་དེ་ཨ་ལབ་ནི་རེད། སྒྲ་གདངས་རིང་བ་དེ་ཨོ་ལབ་ནི་ར། ཧ་ཨ་ཊ་ཧཊ། ཧཊ་ལབ་དུས་ཙམ་ལ་ང་ཚོ་གི་ཚ་བོ་ལབ་དེ་ལབ་ཡོད་ར། ཧཊ། ཧོཊ་ལབ་ནི་འགྲིག་ཧཊ། ཕ་ཨོ་ཊ་ཕོཊ། ཧོཊ། ཕོཊ། སི་ཊོབ། ས་སི་ཊ་སི་ཊ་ཨོ་སི་ཊོ་པ་སི་ཊོབ། སི་ཊོབ་ལབ་དུས་ཙམ་ལ་ང་ཚོས་མཚམས་བཞག་པ། པོཊ་ལབ་ན་རྫ་མ། ཧོཊ་ལབ་ན་ཚ་བོ། སི་ཊོབ་ལབ་ན་མཚམས་བཞག་པ། ཨ་ནི་སྒྲ་རིང་བ་འདི་ལོང་སའུན་ཌི་འདི་ག་ཅི་རེད། ཨ་ནི་རོཌ་ལབ་དུས་ཙམ་ལ་ཨ་ནི་ང་ཚོ་ལམ་ཁ་ལབ་ཡོད་ར། རོཌ། བོཊ་ལབ་དུས་ཙམ་ལ་གྲུ་གཟིངས། ཨོ་ཤན། ཨོ་ཤན་ལབ་དུས་ཙམ་ལ་རྒྱ་མཚོ། རོཌ། བོཊ། ཨོ་ཤན། ཨོ་ཨོ་གི་སྒྲ་སླེབས་འདུག་འོ་དེ་སྒྲ་རིང་བ་དེ་ཆགས་ཡོད་རེད། དེ་ནས་ང་ཚོ་སྒྲ་ནི་ཝ་ཝལ་མཐའ་མ་དེ་ནི་ཡུ་དང་ཨ་ལ་དེ་ཆགས་བསྡད་ར། ཡུ་ཨ། ས་ཨ་ན་སན། ཧ་ཨ་ཊ་ཧཊ། སན་ལབ་ན་ཉི་མ་བྱས། ཧཊ་ལབ་ན་རྩྭ་ཡི་ཤིང་། རྩྭ་ཡི་ཁང་པ། རྩྭ་ཁང་། ཨམ་བྲེ་ལ། ཨ་ཨམ་ཨམ། བ་ར་ཨེ་བྲེ། བ་ར་ཨེ་ལ་བྲེལ། ལ་ཨ་ལ་ཨམ་བྲེ་ལ། ཨམ་བྲེ་ལ་ལབ་ན་ཉི་གདུགས་བྱས། ཨ་ནི་སྒྲ་རིང་བ་དེ་ཡུ་ལབ་ནི་ར། ཡུ་ནིཊ། ཡུ་ན་ན་ཨི་ཊ་ནིཊ། ཡུ་ནིཊ། ཡུ་ན་ཨི་ཁ་ནིག་ཡུ་ནིག་ཡུ་སི་ཡུས། ཡུ་ནིཊ་ལབ་ན་ང་ཚོ་གི་ནི་ཚད་གཞི་གཅིག་ལབ་ཡོད་ར། ཚད་གཞི་རྩིས་གཞི་ལབ་དེ་ཡོད་རེད། ཡུ་ནིག་ལབ་ན་མི་འདྲ་བ་དམིགས་བསལ་ལབ་ཡོད་ར། ཡུ་ནིག་ཨ་ནི་ཡུས་ལབ་དུས་བེད་སྤྱོད་བྱེད་པ་འདྲ་ལབ་ཡོད་རེད། ཨ་ནི་དེ་རིང་གི་བརྗོད་གཞི་ད་ང་ཚོ་གི་སྒྲ་ཐུང་བ་དང་རིང་བ་སྒང་ལ་ཨ་ནི་ངེད་ཀྱི་ངོས་ནས་སློབ་ཁྲིད་བྱས་དེ་ལ་མཚམས་བཞག་ཡིན། ཡིན་ན་ཡང་ཨ་ནི་ང་ཚོ་གི་འཛིན་གྲྭའི་ནང་ལོགས་ལ་བརྙན་འཕྲིན་ཁོ་ཐག་རེད། སའུན་ཌི་T དང་H་གཉིས་མཉམ་དུ་ཡོད་པས་ན་ག་དུས་ནས་དེ་ལ་ག་ལབ་ལབ་ན་ཐ་ལབ་ར། ཐ། ཐ། ཐ་ལབ་རེད། ཨ་ནི་C དང་H་ག་དུས་མཉམ་དུ་ཡོད་ན་ཆ་ལབ་ར། ཨ་ནི་S དང་H་མཉམ་དུ་ག་དུས་ཡིན་ན་ཡང་ཤ་ལབ་ར། ཨ་ནི་O དང་O་མཉམ་དུ་ཡོད་པས་ན་ཨུ་བྱས་ར། ཨ་ནི་E དང་E་མཉམ་དུ་ཡོད་ན་ཨི་བྱས་ར། ཨ་ནི་A དང་O་མཉམ་དུ་ཡོད་ན་ཨའུ་བྱས་ར། བྱས་ཙང་འདི་ཚོ་ལ་ང་ཚོ་ག་ལབ་ལབ་ན་ཌབ་བལ་སའུན་ལབ་ར། ད་འདི་དཔེ་མཚོན་ཁ་ཤས་ཅིག་རེད། འདི་ག་ལ་ཨ་ནི་དབྱངས་ད་ལྟ་ང་ཚོ་ཝ་ཝལ་ཁ་ཤས་ཅིག་བཞག་པ་ཡིན་ན་ད་ཌབ་བལ་སའུན་ག་ལ་ཝ་ཝལ་ད་ལྟ་ཨ་ནི་AEIOU་ཡོད་ར། AEIOU་དེ་ཚོ་བརྒྱབ་པ་ཡིན་ན་ཁོ་རང་ཚོ་ཌིཕ་ཐོང་ད་ལྟ་ཌབ་བལ་སའུན་ག་ལ་ཨ་ནི་ སྒྲ་གཉིས་ཡར་བཙལ་བཞག་རྒྱུ་འདི་ག་ལ་ཨ་ནི་ད་ལྟ་དབྱངས་སྦྱར་དུས་སྒྲ་ཐུན་མོང་གཅིག་སླེབས་འགྲོ་ཡ་དེ་ཡོང་གི། དཔེ་ཆ་བཞག་ན་ནི་THI་འདྲ་ཡིན་པས་ན་ཐ་ཨི་ཐི། ཐ་ཨེ་ཐེ། ཐ་ཨོ་ཐོ། ཐ་ཨ་ཐ། ཐ་ཨེ་ཐེ། འོ་ན་ནང་བཞིན་ཆ་ཨེ་ཆེ། ཆ་ཨེ་ཆེ། ཆ་ཨི་ཆི། ཆ་ཨ་ཆ། ཆ་ཨོ་ཆོ། ཤ་ཨི་ཤ་ཨེ་ཤེ་ལ་ར། འདི་ལ་ནི་ང་ཚོ་གི་ཤ་དང་ནི་ཨེ་མཉམ་དུ་རྒྱག་ཡོང་དུས་ཙམ་ལ་ཤི་ལབ་འདུག་ར། ཤ་ཨི་ཤི། ཤ་ཨ་ཤ། ཤ་ཨི་ཤི། ཤ་ཨ་ཤ། ཤ་ཨོ་ཤོ། བ་ཨུ་བུ། མ་ཨུ་མུ། པ་ཨུ་པུ། ར་ཨུ་རུ། ཧྥ་ཨུ་ཧྥུ། བ་ཨི་བི། ཕ་ཨི་ཕི། ར་ཨི་རི། ལ་ཨི་ལི། ཁྲ་ཨི་ཁྲི། བ་ཨའོ་བའོ། ཁྲ་ཨའོ་ཁྲའོ། ལ་ཨའོ་ལའོ། མ་ཨའོ་མའོ། འོ་འདི་འདྲ་བྱས་ནས་ད་དེ་རིང་ངེད་ཀྱིས་འདི་ནང་ལོགས་ནས་ག་རེ་ཉར་བ་ལབ་ན། T དང་H་མཉམ་དུ་ཡོད་པས་ན་ཐ་དང་། C དང་H་མཉམ་དུ་ཡོད་ན་ཆ། ཨ་ནི་S་དང་H་མཉམ་དུ་ཡོད་ན་ཤ། P དང་H་མཉམ་དུ་ཡོད་ན་ཧྥ་ཨ་ནི་ཀློག་པ་ཆགས་ཡོད་རེད། འདི་ག་ལ་ད་དབྱངས་གཉིས་གཉིས་ཡར་བཙལ་ཡོང་དུས་ཙམ་ལ་ཨ་ནི་ག་རེ་ཆགས་ཡོད་མེད་དེ་ལ་ང་ཚོ་གི་སྒྲ་རིང་ང་དང་ཨ་ནི་སྒྲ་ཐུང་བ་ལབ་ནས་རེད། འོ་འདི་ངོ་སྤྲོད་བྱས་ཡིན། དང་པོ་ད་ང་ནི་དང་པོ་ང་ཚོ་ག་རེ་ཡོང་ལབ་ན། ཨ་ནི་vowel གི short sound དེ་དང་པོ་སྦྱང་གི་ཡིན། Vowel short sound དེ་ལ་ཨ་ནི་སྦྱོང་བརྡར་མང་ཙམ་བྱེད་དགོས་འདུག་འདི་བྱས་པ་ཡིན་ན་ཨ་ནི་ག་ལེ་ག་ལེ་ཚིག་དེ་ཚོ་ཀློག་ཐུབ་ཡ་དེ་ཡོང་གི་འདུག་ར། ད་འདི་vowel དེ་ཨ། ཨེ། ཨི། ཨོ། ཨ། ཨ། ཨེ། ཨི། ཨོ། ཨ། ད་consonant དང་ཨ་ནི་vowel གཉིས་མཉམ་དུ་ཡོད་རྒྱུ་བྱས་ནས་སྒྲ་ཚིག་གཅིག་ཡིན་རྒྱུ་དེ་འདྲའི་དང་པོ་ང་ཚོ་སྦྱོང་བརྡར་བྱེད་ཀྱི་ཡིན་ར། ཁ་ཨ་ཁ། ཧྥ་ཨ་ཧྥ། ཚ་ཨ་ཚ། བ་ཨེ་བེ། ཡ་ཨེ་ཡེ། པ་ཨེ་པེ། ཨོ་ཨེ་ཨོའེ། སི་ཨེ་སི། ཀ་ཨི་ཀི། ཇ་ཨི་ཇི། ག་ཨི་གི། ཧྥ་ཨི་ཧྥི། སི་ཨི་སི། ཧ་ཨོ་ཧོ། ཁ་ཨོ་ཁོ། ཝ་ཨོ་ཝོ། ཡ་ཨོ་ཡོ། ལ་ཨོ་ལོ། བ་ཨ་བ། ཧྥ་ཨ་ཧྥ། ག་ཨ་ག། ས་ཨ་ས། ར་ཨ་ར། ད་ད་ཅི་འདི་སྔོན་གྱི་འདི་ནང་ང་ཚོ་གི་ནི་vowel འདི་ཁ་དོ་consonant གི་རྗེས་ལ་འདུག་ད་consonant གི་སྔོན་ལ་ཡོད་རྒྱུ་ལ་ཡིན་ད་ར། consonant ལ་གསལ་བྱེད་ལ་ཡོད་ར། དབྱངས་མ་ཡིན་པ། ད་འདི་consonant གི་སྔོན་ལ་ཡོད་རྒྱུ་རེད་ད། ད་འདི་ཚོ་རིགས་མང་པོ་ཅིག་ང་ཚོ་གི་སྒྲ་དེ་ག་འདྲ་ཞིག་ཀློག་འགྲོ་ལབ་ན་ཨ་ནི་ད་ལྟ་སྒྲ་རིང་ང་སྒང་ལ་བེད་སྤྱོད་བཏང་འགྲོ་ར། དཔེ་ཆ་བཞག་པ་ཡིན་ན་ཨ་ནི་སྒྲ་རིང་ང་འདི་ད་ཅི་ཨེ་མ། ཨེ་ཨམ་ཨེམ། ཨེ་ཨམ་ཨེམ། བ། ད་འདི་ཡང་ག་རེ་ལབ་ན་ང་ཚོ་གི་ཨ་ནི་སྒྲ་ཨ་ནི་ཨེ། ཨེ་གི་སྒྲ་འདི་རིང་ང་འདི་long sound འདི་ཨི་བྱས་ཡོད་ར། བ་ཨི་བི། བ་ཨི་བི། ཨེ་ཨམ་ཨམ། ཨེ་ཨམ་ཨེམ། ཨེ་ཨམ་ཨེམ། བ་ཨི་བི། ཨི་ཨིན་ཨིན། ཨི་ཨིན་ཨིན། ད་འདི་ཨི་ལབ་འདི་དོ་འདི་སྒྲ་ཐུང་བ་འདི་ཆགས་བསྡད་ཡོད་ར། ཨོ། ཨོཕ། ཨོ། ཨོཕ། ཡུ། དེ་ལ་ད་ང་ཚོས་ད་ཅི་སྒྲ་ཐུང་བ་འདི་ག་རེ་འདུག་འདི་ཨར་ད་ཨ་པ་ཨབ། ཨ་པ་ཨབ། ད་འདི་ཡིན་ད། ཨེ་ཨིན་ཨེན། ཨེ་ཨིན་ཨེན། ཧ་ཨི་ཧི། ཧ་ཨི་ཧི། ཨི་ཨིཕ་ཨིཕ། ཨི་ཨིཕ། ཨོ་ཨིན་ཨིན། ཨོ་ཨིན་ཨོན། ཨོ་ཨིན་ཨོན། བ་ཨེ་ཨིན་བེན། ཌ་ཨེ་ཨིན་ཌེན། ཁ་ཨེ་ཨེན་ཁེན། ཧྥ་ཨེ་ཨེལ་ཧྥེལ། ཁྲ་ཁྲ་ཨེ་ཌ་ཁྲེཌ། ཁྲ། ཁྲ། ཨེ་ཁྲ། ཌ། ཁྲ། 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 བ། ཨེ་ཐ་བེད། ཡ། ཨེ་པ་ཡེབ། ཕ། ཨེ་པ་པེབ། ཨོ། ཨེ། ཡ། ཨོའེ། སི། ཨེ་ཐ་སེད། ཀ། ཨི་ཌ་ཀིད། ཇ། ཨི་ཨིན་ཇིན། ག། ཨི་གི་གིག། ག། ཨི་ག་གིག། ཧྥ། ཨི་ག་ཧྥིག། སི། ཨི་སི། སི། སི། ཨི་རི་སིར། སི། ཨི་ཨིར་སིར། སི། ཨི་ཨིར་སིར། ཧ། ཨོ་ཨིར་ཧོར། ཧ། ཨོ་ཨིར་ཧོར། ཁྭ། ཨོ་ཨེས། ཁྭ། ཨོ་སི་ཁོས། ཝ། ཨོ་ཨིར་ཝོར། ཡ། ཨོ་ཨིར་ཡོར། ལ། ཨུ་ཨོ་པི། ཨུ་ཨོ་པ་ལོབ། བ། ཨ་པ་བབ། ཧྥ། ཨ་ར་ཧྥར། ག། ཨ་ཐ་གད། སི། ཨ་ཨིན་སིན། རི། རི། ཨི་ཨིན་རིན། རི། ཨི་ཨིན་རིན། ད་སྦྱོང་བརྡར། ད་ཅི་འདི་ནང་ཡིན་ན་གསལ་བྱེད་ཀོན་སོ་ནན་གཅིག་དང་ཨ་ནི་དཀྱིལ་མ་ལ་ཝོ་ཝེལ་གཅིག་བྱས་ཨ་ནི་ཀོན་སོ་ནན་ཡང་བསྐྱར་གཅིག་དང་། ད་འདི་ཚིག་གྲུབ་གསུམ་ཡོད་རྒྱུ་གི་སྒྲ་གདངས་གཅིག་ཡོད་རྒྱུ་སི་ལེ་བལ་གཅིག་ཡོད་རྒྱུ་ཆགས་ཡོད་ར། Ben, Dan, can, fall, tat, bet, yep, pep, oi, set, kit, jin, gig, fig, sir, hor, cos, wor, yor, lob, bub, fur, gut, sun, run. དེ་ཚོ་ནི་སྒྲ་ཚིག་གཅིག་གཅིག་གཅིག་སི་ལེ་བལ་གཅིག་ཡོད་རྒྱུ། ཨ་ནི་སྒྲ་ཚིག་གཅིག་ནང་ལོགས་ལ་ཨ་ནི་ཚིག་གསུམ་མ་ཞིག་མེད་རྒྱུ་དེ་འདྲས་ཆགས་བསྡད་ཡོད་ར། དེ་ཤོར་སའུན་རེད། ད་དེ་ཚོ་སྒྲ་གདངས་ཐུང་བ་དེ། ད་ཤོར་སའུན་སྒྲ་ཚིག་གཅིག་ནང་ཚིག་བཞི་ཡོད་རྒྱུ་ལ་ཡིན་ད་ར། བ། བ། ཨ། ན། ག། bank། བ། ཨ། ན། ban ར། བ། ཨ། ན། ག། bank། བ། ཨ། ན། ག། bank། ཌ། ཨ། ན། ག། dank། ཁ། ཨ། ན། khan། ཁ། ཨ། ན། སི། khans། ཁ། ཨ། ན། སི། khans། ཧྥ། ཨེ། ཧྥ། ཨ། ལ། ཁ། folks། folks། ཐ། ཨེ། ཌ། ཌ། tad། བ། ཨེ། ཐ། ཨེ། beta། ཡ། ཨེ། པ། ཨེ། yepa། དེ་དུས་ཙམ་དེ་ཁར་དོ། ཨ་ནི་ཀོན་སོ་ནན་གཅིག་དང་ཨ་ནི་ཝོ་ཝེལ་གཅིག། ཨ་ནི་ཀོན་སོ་ནན་གཅིག་དང་ཝོ་ཝེལ་གཅིག་དང་དེ་དུས་ཨ་ནི་ང་ཚོ་དེ་ལ་སྒྲ་ཚིག་གཉིས་ཡོད་རྒྱུ་བྱས་ད། བེ་ཊ། སྒྲ་ཚིག་བེ་ཊ་ལ་འགུག་ད་བེ་ཊ། ཡེ་ཕ། པ། ཨེ། ཨེ། ཕ། peep། peep ལ་འདི་དེ་ད་ང་ཚོ་སྒྲ་རིང་བ་དེ་ཆགས་ཡོད། ཨི་གི་སྒྲ་དེ་འགུག་ད། འདི་དེ་སྒྲ་ཐུང་བ་དེ་ཨེ་རེད་ར། ཨེག་ལ་དེ་ང་ཚོ་སྒོ་ང་ལ་ཤོ་ཨེག། ངོ་དེ་ད་སྒྲ་ཨེག་ལ་དེ་ཨེ་ལ་ཤོ་ད། འོ་དེ་ཨི་སྒྲ་ཐུང་བ་བྱས། ཨི་ལ་དེ་ཁོ་གི་ཨི་ནི་སྒྲ་རིང་བ་དེ་ཆགས་ཡོད། ད་ལྟ་འདི་པིབ་ཆགས་ད། ཨོ། ཨེ། ཡ། oe། scent། ཀ། ཨི། ཌ། ཨོ། kiddo། ཇ། ཨི། ཨིན། ཨིན། jin། I, guy ལ་དེ་ཙམ་ད་འདི་འདི་ཨའི་གི་སྒྲ་ཡོད་པའི་དབང་གིས་འདི་འདི་ཁ་ཆ་རེ་ཇི་གི་སྒྲ་དེ་ལོག་པ་ཆགས། ཇི་ཇི། ཇི་ཇི་ཆ་ན་དེ་ལས་ར། ཧྥ། ཨི། ག། སི། fix། ཧྥ། ཨི་ལ་ཧྥ་ལ་མ་ད། ཧྥ། ཨི། ག། སི། fix། ས། ཨི། ཨར། ཨ། ཨེ། ས། ཨི། ཨར། ཨེ། sire། sire། ཧ། ཨོ། བ། ཨོ། hobo། ཁྭ། ཨོ། སི། ཨི། cosy། ཝ། ཨོ། ཝོ། ཝ། ཨོ། ཨར། wor། ཝ། ཨོ། ཨར། ཁ། work། work། ཡ། ཨོ། ཡོ་ར། ཡ། ཨོ། ར། yor། ཡ། ཨོ། ཨར། ཨར། ཁེ། york། ལ། ཨོ། ལོ། ག། ཡ། logi། logi། དེ་དུས་ཙམ་ལ་ཡ་དེ་ཁ་ཆ་རེད། ཨི་གི་སྒྲ་དེ་སླེབས་ཡོད་ར། ཡང་ན་བ་ཨ་ཨར་བར། ཕ། བ་ཨ་ཨར་བ་བརབ། ཧྥ་ཨ་ཨར་ཨེས། ཧྥ་ཨ་ཨར་སི་ཧྥརསི། ག་ཨ་ར་ཨ། ག་ག་རུ་ཆེ་ད་ག་ར་ཆེ་ད་དེ་དེ་གི་ཚབ་ལ་སྒྲ་རིང་ང་དེ་ཀློག་རེད། ག་ག་ཨུ་གུ། ར་ཨུ་རུ་གུ་རུ། ས་ཨ་ན་ཀ་སངྐ།